སྦྱིན་པ་བཏང་བ། སྒྲུང་རྩོམ་པ་པོ་ཀུན་དགའ་རྒྱལ་མཚན། ཕ་མ་གཉིས་ཀྱིས་གུང་གསེང་གི་སྐབས་སུ་བུ་མོ་གཉིས་ཁྲོམ་ལ་ཁྲིད་པ་དང་། ལམ་བར་དུ་ཐུག་པའི་སྤྲང་པོ་རྣམས་ལ་དངུལ་དང་ཟས་རིགས་སོགས་སྤྲོད་རྐྱང་བྱེད་ཀྱི་ཡོད། བུ་མོ་གཉིས་ཀྱིས་ཀྱང་ཕ་མའི་ལག་ནས་དངུལ་དང་ཟས་རིགས་བླངས་ཏེ། ཕ་མའི་ལད་མོ་བྱས་ཏེ། སྤྲང་པོ་དང་དབུལ་པོ་ཉམ་ཐག་ལ་སྦྱིན་པ་གཏོང་རྒྱུ་གོམས་གཤིས་སུ་འཇགས་པ་རེད། གཟའ་ཉི་མའི་ཉིན་ཞིག་ལ། ནང་མི་ཚང་མ་ཁྲོམ་ལ་འགྲོ་སྐབས། བུ་མོ་གཉིས་ཀྱིས་ཕ་མ་ལ། ཕ་གིར་སྤྲང་པོ་ཞིག་འདུག་ཅེས་ལབ་པ་རེད། པཱ་ལགས་ཀྱིས་སྦ་ཁུག་ནས་སྒོར་10་བཏོན་ཏེ་བུ་མོ་ལྷ་མོ་ལ་གནང་། བུ་མོ་ལྷ་མོས་སྒོར་10་དེ་སྤྲང་པོ་ལ་སྤྲད་པ་དང་། མོ་རང་དགའ་ཐག་ཆོད་པ་རེད། བུ་མོ་ཉི་མས། ང་ལ་སྤྲང་པོར་དངུལ་སྤྲོད་པའི་གོ་སྐབས་རག་མ་བྱུང་། ཞེས་ཞུས་པས། ཨ་མས་བུ་མོ་ལ། སྤྲང་པོ་གཞན་ཞིག་ལ་དངུལ་སྤྲད་ན་འགྲིག་གི་མ་རེད་དམ། ཞེས་ལབ། བུ་མོ་ཉི་མ་དགའ་སྣང་དང་བཅས་གཡས་གཡོན་དུ་སྤྲང་པོ་ཡོད་མེད་ལྟ་བཞིན་ཕྱིན། ཡུད་ཙམ་རྗེས་ལ་སྤྲང་པོ་ཞིག་མཐོང་བས། བུ་མོ་ཉི་མ་དགའ་ཐག་ཆོད་དེ། ཨ་མ་ལགས། ཨ་མ་ལགས། ད་ལན་ངའི་རེས་མོས་རེད། ཅེས་ལབ། ཨ་མས་སྦ་ཁུག་ནས་སྒོར་10་བཏོན་ཏེ་བུ་མོ་ཉི་མར་གནང་། བུ་མོ་ཉི་མས་སྒོར་10་དེ་སྤྲང་པོ་ལ་སྤྲད་པ་དང་། མོ་རང་དགའ་ཚོར་ཆེན་པོ་བྱུང་། པཱ་ལགས་ཀྱིས་བུ་མོ་གཉིས་ལ། དགེ་བ་ཆེ་ཆུང་གང་གསོག་རྒྱུའི་གོ་སྐབས་རག་དུས་དམ་འཛིན་བྱེད་དགོས་པ་དང་། དགེ་བ་ཆུང་ཆུང་ནས་གསོག་དགོས། ཞེས་གསུངས་པ་དང་། ཨ་མ་ལགས་ཀྱིས་ཀྱང་། ང་ཚོར་དངུལ་དང་ཟས་གོས་སོགས་དགོས་ཀྱི་ཡོད་པ་ནང་བཞིན་ཁོང་ཚོ་ལ་ཡང་དགོས་ཀྱི་ཡོད་སྟབས། ཁོང་ཚོར་རོགས་པ་གང་ཐུབ་བྱེད་དགོས། ཞེས་གསུངས་པ་རེད། ཏོག་ཙམ་རྗེས་ནས་ལམ་ཟུར་དུ་ཕོ་གསར་ར་བཟི་ཞིག་ཐུག་བུ་མོ་གཉིས་ཀྱིས་ཕ་མ་ལ། ཅོ་ཅོ་དེ་ལའང་དངུལ་དགོས་ཀྱི་ཡོད་པ་འདྲ་པོ་འདུག་ཅེས་ལབ། ཕ་མས་ཕོ་གསར་དེ་ར་བཟི་བ་ཤེས་ནས་དངུལ་མ་སྤྲད་པར། ཁྱོད་ལ་རོགས་པ་ག་རེ་དགོས། ཞེས་དྲིས་པར། ཕོ་གསར་གྱིས། ང་ཁ་སྐོམ་བྱུང་། ཇ་འཐུང་གི་ཡིན། ལབ་པ་རེད། པཱ་ལགས་ཀྱིས་ཕོ་གསར་དེ་ཇ་ཁང་ལ་ཁྲིད་ནས་ཇ་དང་བག་ལེབ་སྤྲད་པ་རེད། དེ་ནས་ཁོ་ཚོ་ཇ་ཁང་ནས་ཐོན་པ་དང་། བུ་མོ་ལྷ་མོས་པཱ་ལགས་ལ། ཅོ་ཅོ་དེ་ལ་དངུལ་ག་རེ་བྱས་ནས་སྤྲད་མེད། ཅེས་དྲིས་པ་ན། པཱ་ལགས་ཀྱིས། དངུལ་སྤྲད་ན་ཁོས་ཡང་བསྐྱར་ཆང་རག་བཏུང་གི་རེད། ཅེས་ལབ་པ་དང་། ཨ་མས་ཀྱང་། ཆང་རག་བཏུང་ན་གཟུགས་པོ་ལ་གནོད་ཀྱི་རེད། ཅེས་ལབ་པ་རེད། དེ་ནས་ཁོ་ཚོ་ཕྱི་པོ་ནང་ལ་འབྱོར།